ཚེ་བརྟན་ཆོས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ད་ལྟ་དེ་ལ་ག་རེ་གནང་གི་ཡོད་ན་དེ་གསུང་རོགས་བྱེད་དང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་མཐར་ཕྱིན་ཞུ་གི་ཡོད། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ནང་ལ་དབུས་གཙང་ཆོལ་ཁའི་གི་ཨ་ནི་འོས་མི་བྱས་ནས་ཡར་ལངས་ཀྱི་ཡོད་ལ། ཨ་ནི་ང་ད་རེས་དེ་ལ་འོས་བསྡུ་གི་དྲིལ་བསྒྲགས་ཞུ་གི་ཡོད་ལ། ཨ་ནི་སོ་སོ་སྒེར་ཡིན་ན་ད་དང་པོ་དེ་ང་དེ་སྔོན་མ་ཐའེ་ཝན་ལ་འདུག་སེ་སློབ་སྦྱོང་བྱེད་པའི་དུས་ཚོད་ལ་ད་ཐའེ་ཝན་དངོས་གནས་ཅིག་འཛམ་བུ་གླིང་གི་ནང་ནས་ཅིག་རྒྱལ་ཁབ་ཀྱི་དཔེ་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་མ་རེད་པའི་དེ་ལུང་པ་དངོས་གནས་ང་ཚོ་གི་དམངས་གཙོའི་གི་ལས་རིམ་ནང་ལ་མིག་དཔེ་ལྟ་འོས་པ་ཞིག་འདུག་ཨ་ནི་ཅིག་མི་མང་གི་འཐུས་མི་ཡིན་ལབ་མཁན་དེ་ཚོ་ཨ་ནི་ཅིག་སོ་སོ་འོས་བསྡུ་གི་ལས་རིམ་བརྒྱུད་ལ་ཨ་ནི་ཞོགས་པ་རྟག་པར་འོས་བསྡུ་གི་ཟླ་བ་ཁ་ཤས་ཡོད་རེད། དེའི་ནང་ལ་ཨ་ནི་རྟག་པར་མི་མང་པོ་ས་འགྲོ་ས་གི་ལམ་ཁ་གང་ཨ་ནི་སོ་སོ་ཐུགས་སུ་ཡར་ལངས་བྱས་མི་མང་ལ་བཀྲ་ཤིས་བདེ་ལེགས་བཤད་བྱས་ཨ་ནི་ང་ལ་འོས་བླུག་རོགས་བྱེད་རྒྱབ་སྐྱོར་གནང་རོགས་བྱེད་འདི་ཞུ་དགོས་འདུག་འདི་གི་ངས་གནད་འགག་ག་རེ་མཐོང་སོང་ལབ་ན་ང་རང་ཚོའི་གི་མི་མང་གི་འགོ་ཁྲིད་བདམས་པ་དང་དཔོན་པོ་བདམས་པ་ལས་བྱེད་རོགས་དེའི་ཁྱད་པར་དེ་ཤེས་སོང་། གང་ཡིན་ཟེར་ང་རང་ཚོའི་དཔོན་པོ་ལབ་ན་དཔོན་པོ་རོགས་མེད། ཨ་ནི་དམིགས་བསལ་གྱི་ང་རང་ཚོའི་གི་བཙན་བྱོལ་དམངས་གཙོ་ནང་དེ་ཚོའི་ཐོག་ལས་ན་ང་ཚོའི་གི་དངོས་གནས་ཚེ་སུ་གོམ་པ་ཏིག་ཙམ་མདུན་ལ་སྤོ་དགོས་ཡ་འདྲ་ཞིག་མཐོང་སོང་། ཨ་ནི་ང་ཚོའི་གི་པོ་སི་ཊར་གཅིག་ཙམ་བཟོས་ཨ་ནི་བི་ཌི་ཡོ་གཅིག་གཉིས་བཟོས་བྱས་ན་ང་ཚོའི་མི་མང་གི་འོས་བླུགས་བཞག་སོང་ན། ཨ་ནི་ཅིག་ལས་ཀ་ཞེ་དྲག་བྱས་ནས་མ་བྱས་ནས་ཉི་མ་གཅིག་ལས་ཀ་རོགས་ཁྱེད་རང་ཚོས་ང་འོས་བླུགས་ཡིན་པ་ཨ་ནི་ཅིག་ཞེ་པོ་ཞེ་པོ་ཅིག་དེ་ཡོད་མ་རེད། གལ་སྲིད་ཨ་ནི་མི་མང་གི་འགོ་ཁྲིད་ཡིན་ལབ་མཁན་དེ་ཚོས་དངོས་གནས་འགོ་ཁྲིད་ནང་བཞིན་བྱས་བྱས་བྱས་ཡར་འདོན་ན་ཨ་ནི་མི་མང་གིས་ལས་ཅིག་འོས་བླུགས་དུས་འདུག་ཟེར་བཀྲ་ཤིས་བདེ་ལེགས་ལབ་མི་རེ་རེ་ལ་འདུག་ཟེར་བྱས་སོ་སོའི་གདོང་པ་སྟོན་ལབ་དུས་ཉི་མ་གཅིག་ཁྱེད་རང་རྐུབ་བཀྱག་དེ་རག་པ་ཡིན་ན་ལས་ཨོ་ད་ངས་ཀྱི་མི་མང་ལ་འདུག་ཟེར་བྱས་ཅིག་བུ་ལོན་བཏང་མ་སོང་ཅིག་ལན་ཡག་པོ་ཅིག་ལས་ཀ་ཡག་པོ་བྱེད་དགོས་བསམ་སོ་སོ་ལས་ཀ་བྱས་ལས་འདི་ཅིག་སེམས་ཤུགས་ཐོབ་པ་ཅིག་དང་ཅིག་སོ་སོ་སྐུལ་ལྕག་བཏང་མཁན་གྱི་གལ་ཆེན་པོ་ཅིག་རེད། འོ་འདི་ཡིན་དུས་ཙམ་པ་ཨ་ནི་སོ་སོ་ཡིན་ན་དེ་འདྲས་ཀྱི་ཕྱིའི་མི་རིགས་ཀྱི་བྱེད་སྟངས་སྙིང་རྗེ་མོ་འདི་ཚོ་ཨ་ནི་ཅིག་རིམ་པས་ཀྱི་དེ་དཔེ་བླངས་བྱས་ཡང་སོ་སོའི་ངོས་ནས་བྱེད་དགོས་དེ་གལ་ཆེན་པོ་དང་འོ་འདི་བྱས་དམིགས་བསལ་སོ་སོ་དེ་ལ་ད་ལོའི་འོས་བསྡུ་ནང་ལངས་ཀྱི་ཡོད་དུས་ཙམ་པ་གང་ལྟར་ཁ་སང་ངས་གསར་འགོད་གསལ་བསྒྲགས་ནང་ལ་ཞུས་ཡོད། གང་ལྟར་སོ་སོའི་ངོས་ནས་ཅིག་ད་དམངས་གཙོ་དེ། ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་དང་མི་རབས་གོང་མ་རྣམ་པ་ཚོས་དངོས་གནས་ཚེ་སུ་ང་ཚོ་ལ་དམངས་གཙོ་བརྟན་པོ་ཅིག་དང་ཨ་ནི་ཅིག་ཡག་པོ་ཅིག་སྲ་ཐག་ཐག་གནང་ཡོད་རེད། ད་ང་ཚོ་མི་རབས་གཞོན་པ་དེ་ཚོས་ད་བདག་པོ་ཡག་པོ་རྒྱག་དགོས་ད། འོ་འདི་བྱས་བྱས་མི་རེ་རེས་འགན་ལེན་བྱས་སོ་སོ་ཡིན་ན་སོ་སོའི་གི་ད་ཅིག་ཆ་ཤས་བྱེད་རོགས་འདི་ཧུར་ཐག་འབད་ཐག་བྱས་ནས་སྒྲུབ་ཀྱི་ཡོད་པའི་སྐད་ཆ་ཡིན། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། འོག་ནས་ཚེ་རིང་མཐར་ཕྱིན་ལགས། ཁྱེད་རྣམས་ནས་རྒྱབ་སྐྱོར་ཡོང་བ་ཞུ། རྒྱབ་སྐྱོར་ཡོང་བ་ཞུ། རྒྱབ་སྐྱོར་ཡོང་བ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་འདི་ལ་ཨ་ནི་ཁྱེད་རྣམ་པས་ད་ལྟ་ང་ཚོ་བོད་མི་མང་གི་ད་ཞབས་འདེགས་དཔེ་ཡག་པོ་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་འདུག་ཐུགས་རྗེ་ཆེ། ད་དུང་ཡིན་ན་ཡར་རྒྱས་གནང་རོགས་གནང་། ད་ཁྱེད་རྣམ་པ་གཞོན་སྐྱེས་དེ་མ་གནང་རྒན་པ་ཚང་མ་རྫོགས་འགྲོ་གི་འདུག་དེ་ཡིན་དུས་ད་ནི་ཁྱེད་རང་ཚོས་ལྷག་བསམ་རྣམ་དག་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་དང་མ་འགལ་བ་ཅིག་ཁྱེད་རྣམ་པས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཕྱག་ལས་ལ་ལམ་ལྷོང་ཡོང་ནས་སྨོན་ལམ་གྱི་དུས་རྒྱུན་དུ་ཞུ་གི་ཡོད། སངས་རྒྱས་བསྟན་པར་བྱ་བ་མཛད་མཁན་སེམས་ཅན་འགྲོ་དོན་མཛད་མཁན་འདི་ཐམས་ཅད་ལ་སྐུ་ཚེ་ཞབས་པད་བརྟན་ནས་མཛད་འཕྲིན་རྒྱས་པ་ཡོང་བ་ཤོག་སོ་སོའི་དགེ་བ་གང་བསགས་པ་དེ་ཁྱེད་རྣམ་པའི་ཆེད་དུ་བསྔོ་ཡོད། ད་དུང་ནས་ད་ག་རང་ཡོང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།